ལྷན་རྒྱས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་དེ་རིང་ད་སྨོན་ལམ་ཉིན་གཉིས་པ་རེད། ཨ་ནི་ང་རང་དེ་གྲ་སྒྲིག་བྱས་བྱས། ཨ་ནི་ང་ཚོ་དེ་ཐང་ག་ཨེག་སི་བི་ཤན་བྱེད་ས་ལ་སླེབས་བསྡད་ཡོད། ཨ་ནི་ཞོགས་པའི་ཚོགས་པ་འགྲོ་དྲན་བྱུང་སྟེ། ཨ་ནི་དེ་ལ་སླེབས་བྱས་ལས་ཀ་འགྲོ་ཡ་མ་མང་པོ་ཆགས་ནས་ནི། མཆོད་རྟེན་ལ་དེ་འགྲོ་ཡ་རག་མ་སོང་། བྱས་ཙང་ཨ་ནི་དེ་རིང་མཆོད་རྟེན་ཅིག་འགྲོ་ཡིན། ཞོགས་པའི་མཆོད་རྟེན་འགྲོ་ཙང་ཨ་ནི་ཚོགས་པ་འགྲོ་ཡ་རག་མ་སོང་། ཨ་ནི་ང་དེ་རིང་དེ་ཕྱུ་པ་དཀར་པོ་གོན་བསྡད་ཡོད། ཨ་ནི་བོན་ཆུང་དེ་ལྗང་གུ་ཅིག་བྱས་པ་རྒྱག་ཡིན། ཨ་ནི་ཕྱུ་པ་ང་གཉིས་མ་གཏོགས་ཁྱེར་མེད་པ་བྱས་ཙང་། དེ་རིང་ཕྱུ་པ་དེ་དཀར་པོ་རང་འཇགས་བྱས་བོན་ཆུང་ཆེན་པོ་བྱས་པ་རྒྱབ་རེད། དེ་ནས་ད་ཚོགས་པ་འགྲོ་དྲན་བྱུང་སྟེ་ཨ་ནི་སྨོན་ལམ་ལ་འགྲོ་ཡ་རག་མ་སོང་། གང་ཡིན་ཟེར་ན་ནི་དེ་ལ་སྒོ་ཕྱེ་ནས་བསྡད་དགོས་རེད་བ། བྱས་ཙང་ཨ་ནི་སང་ཉིན་ཞོགས་པའི་འགྲོ་ཡ་གི་ཐབས་ཤེས་བཏང་གི་ཡིན། ནི་ད་ཏན་ཏན་ཧ་གོ་མི་འདུག་གང་ཡིན་ཟེར་ན་ཞོགས་པའི་སྔ་པོ་རེད་དོ། ཆུ་ཚོད་5་དང་ཕྱེད་ཀ་དེ་བ་ཡང་སྐོར་ར་མཆོད་རྟེན་སྐོར་ར་ཡང་འགྲོ། ཨ་ནི་སྨོན་ལམ་ཡང་འགྲོ་བྱས་ན་ནི་ཡོང་གི་མི་འདུག་བྱས་ཙང་གལ་སྲིད་འགྲོ་ཐུབ་པ་ཡིན་ན་སང་ཉིན་ཞོགས་པའི་ཚོགས་ལ་འགྲོ་གི་ཡིན། སྨོན་ལམ་ལ། ཨ་ནི་ཚང་མ་ལ་ངེད་ཀྱིས་thank you thank you བྱེད་གོ། ང་མཆོད་རྟེན་སྐོར་ར་འགྲོ་རེད་དེ། ཡིན་ན་ཡང་དེང་སང་ཁ་པར་བཏང་གི་མི་འདུག་བ། མཆོད་རྟེན་ནང་ལོགས་ལ་ཨ་ནི་བཏང་གི་མེད་པ་སོང་ཙང་ཨ་ནི་བི་ཌི་ཡོ་འདྲ་བོ་གི་བཟོ་རྒྱུ་མ་བྱུང་། ཨ་ནི་ཕོན་ཡང་ཁུར་མེད། ཨ་ནི་གལ་སྲིད་ཉི་མ་གཅིག་གཉིས་ཀྱི་བྱུང་སོང་ན་ནི་ཁྱེད་རང་ཚོ་ལ་བསྟན་གོ། ད་ད་ལྟ་འདུག་དེ་ལ་བསྡད་བྱས་ཨ་ནི་ཁ་ལག་ཟ་ག་འགྲོ་འགྲོ་བྱས་བསྡད་ཡོད། དེ་གུར་དེ་ཚོ་དེ་འདྲ་རེད། ད་ཨ་ནེ་དང་གྲྭ་པ་དེ་ཚོ་ཚང་མ་དེ་གུར་ནང་ལ་བཞུགས་ཀྱི་རེད། ཁོ་རང་ཚོ་ཨ་ནི་འདུག་སེ་དེ་རྒྱབ་ལོགས་དེ་བ་དེ་དེ་དུང་དེ་ཚོ་དེ་ཨ་ནེ་དེ་ཚོའི་རེད་ཤག་དེ་ནས་ཉིན་གུང་གི་ཁ་ལག་དེ་དེ་འདྲ་འདྲ་བོ་རེད་ཤག་དེ་ཁ་ལག་ཞིམ་པ་ལ་ལན་དེ་ཁ་ལག་ཞིམ་མདོག་ཁ་འདུག་ཨ་ནི་ང་ཚོ་མ་གཏོགས་ང་ཚོ་ཏིས་ཕྱི་པོ་འགྲོ་ཆས། ང་ཚོ་མ་གཏོགས་གཞན་པ་མི་དེ་ཚོ་ཚང་མ་ཁ་ལག་ཟ་ནས་འགྲོ་ཚར་ཤག་ང་དང་ཨ་ནི་ང་ཚོ་རོགས་པ་གསུམ་ཡོད་དེ། ཨ་ནི་འདི་ཚང་མ་སྟོང་པ་སྟོང་ཉིད་རེད་ཤག་དེ་ཁ་ལག་ཟ་ས་རེད། VIP དེ་ཚོ་སྨོན་ལམ་གྱི་ VIP དེ་ཚོ་ཁ་ལག་ཟ་ས་ཡོད། VIP མེམ་བར་དེ་ཚོ་ཟ་ས་རེད། ནས་ད་ཁ་ལག་ཅིག་ཟ་ནས་ག་པར་འགྲོ་དགོས་ན་ལྟའོ། ད་ཉིན་གུང་ད་སྤྱིར་བཏང་སྟོང་པ་རོགས་རོགས་ཡིན་ནའི་མི་ཀ་སི་ཊོ་མར་དེ་ཚོ་ཞེ་དྲག་སླེབས་མི་འདུག་གང་ཡིན་ཟེར་ན་ད་ཨ་ནེ་དང་གྲྭ་པ་དེ་ཚོ་ད་མང་ཆེ་ད་ཁ་ལག་ཟ་ད་ཏིས་ད་དུས་ཚོད་དུ་འདུག་རོགས་ཡིན་ནའི་ཁོ་རང་ཚོ་རེ་སི་ཊི་འདྲ་བོ་བྱས་ནས་གཉིད་འདྲ་བོ་ཁུག་བསྡད་འདུག་བྱས་ནས་སྨོན་ལམ་ནང་ནས་གཉིད་ཞུགས་འདུག་སོང་ཙང་ཉལ་ནས་བསྡད་ཀྱི་འདུག་བྱས་ཙང་སླེབས་ཀྱིན་མི་འདུག་དེ་ཌའི་ནིང་ཧོལ་ཡོད་ཆེན་པོ་རེད་ཤག་དེའི་ཐོག་ཁ་ལ་ཡང་འདུག་ར། VVIP རེད་ཤག་གང་ལ་ད་ནི་དེ་ལ་ VIP ཞིག་པོ་རེད་ཤག་ཚང་མ་ཚར་སོང་། དེ་ཕྱི་ལོགས་ལ་འདུག་དེ་འདྲའི་འདོན་པ་དང་ནི་ཐབ་ཚང་ནས་ཕྱི་ལོགས་ལ་འདོན་པ་དང་དེ་འདྲའི་འདྲ་བོ་རེད་ཤག་ཐབ་ཚང་ལ་འདི་འོག་ལ་ཐབ་ཚང་ཡོད་ར། གང་དེ་ཌའི་ནིང་ཧོལ་བྱས། དེ་རླུང་འོད་སིལ་བུ་བརྒྱབ་སྟེ་ཤི་ད་ཁ་ལག་ཟ་ས་འོག་ལ་མི་མང་དེ་ཚོ་ཁ་ལག་ཟ་ས་དེ་འོག་ལ་ཡོད་རེད། ཁོ་རང་ཚོ་ཁ་ལག་ཟ་ནས་ནི་འདུག་སེ་ངལ་གསོ་བརྒྱབ་ནས་བསྡད་ས་ཡིན་ན་དེ་འོག་ལ་ཡག་པོ་འདུག་དེ་དང་ཉི་མ་ཚ་བོ་རེད་ཤག་དེ། ཨོ་ད་དགོང་དག་ཆགས་ཚར་སོང་། ཨ་ནི་དགོང་དག་ཆགས་ནས་ད་ལྟ་ང་ཚོ་སྒོ་རྒྱག་ཡོད་མ་རེད། སྒོ་རྒྱག་དེ་ཆུ་ཚོད་8་པ། 8་ཕྱེད་ཀ། 7་ཕྱེད་ཀ། 7་པ་རོ་ལ། 7་པ་ད་མང་དྲགས་སོང་ད་ར། 7་ཕྱེད་ཀ་འགྲོ་ལྟ་གི་ལྟ་གི་བྱེད་ཀྱི་ཡིན། ཀ་སི་ཊོ་མར་དེ་ཚོ་ག་འདྲས་སླེབས་ཀྱི་འདུག་ལབ་ནས་དེ། ཕྱི་ལོགས་ལ་མི་དེ་ཚོ་ཁ་ཤས་ད་ཟ་བཞིན་རྐྱང་རྐྱང་སླེབས་འདུག་ད་ཡོ། ལ་ཕིང་ཟ་བཞིན་དང་དེ་འདྲས་རྐྱང་རྐྱང་རེད་ཤག་ཁ་ཤས་ནི་སྐོར་ར་བརྒྱབ་བསྡད་ཤག་དེ། མི་རེ་རེ་གཉིས་སྐོར་ར་བརྒྱབ་བསྡད་ཤག་མང་ཆེ་ལ་ཕིང་ཟ་ག་མོག་མོག་ཟ་ག་སླེབས་འདུག་ད་ང་ཚོ་ཡང་ཁ་ལག་ཟ་ལེ་ཡིན། དེ་ད་ཡིན་ཉིན་གུང་བསྟན་ཟ་ཉེ་བོ་དེ་གུར་དེ་ཚོ་ད་ག་རང་རེད། དགོང་དག་དེ་འདྲའི་འདྲ་བོ་མཐོང་གི་འདུག་ད་ད་མང་དཔེ་སྙིང་རྗེ་བོ་མཐོང་གི་འདུག་གས་གློག་ད་ད་ཁྲ་ཆེམ་ཆེམ་རེད། ཡོད་ཡོད་སྙིང་རྗེ་བོ་མཐོང་གི་འདུག་ནི་ཁྱེད་རང་ཚོ་ག་འདྲས་མཐོང་གི་འདུག་ཡག་པོ་མཐོང་གི་འདུག་བས། སྙིང་རྗེ་པོ་མཐོང་གི་འདུག་བས། ག་འདྲས་ཚོར་སོང་། ནི་ཀོ་མེན་ཊི་སེག་ཤན་ལ་ལབ་རོགས་བྱེད་ཨ། ཨ་ནི་བི་ཌི་ཡོ་དེ་སྣང་བ་འགྲོ་སོང་ན་ལའིཀ་བྱེད་རོགས་བྱེད། ཨ་ནི་གསར་པ་ཡིན་སོང་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ག་རེ་བྱས་ནས་སབ་སི་ཀ་རའིབ་བྱས་དེ་ཕི་རི་རེད། དངུལ་བཅུག་མ་རེད། ཕི་རི་རེད། ཨོ་ཞོགས་པ་བདེ་ལེགས་ཚང་མ་ལ་ལ། ཞོགས་པ་བདེ་ལེགས། ད་ཞོགས་པ་ལ་ད་ལྟ་ཆུ་ཚོད་11་ཡོད་ཅོ་རེད་ཤག་ད་ར་11་འདི་འདྲ་བ་རེད་དོ་ནི། ང་ཚོ་ང་ཁ་སང་ང་ཚོའི་བི་ཌི་ཡོ་དེ་ཡང་དེ་རིང་པོ་རིང་པོ་ཆགས་ཀྱི་འདུག་ར། ནི་དེ་རིང་ང་ཚོ་ཡང་མཉམ་དུ་དེ་བསྟན་བཞག་གི་ཡིན། ཨ་ནི་དེ་རིང་དེ་ད་ང་ཚོ་ཇ་དེ་ཚོ་བཏུང་ཡ་མ་བྱས་ནི་དེ་གཏེར་དགོན་པ་སྐོར་ར་ལེན་ཡིན། ཨ་ནི་ང་ཨ་ནི་ངོ་ཤེས་པ་གཉིས་ཐུག་སོང་། ཨ་ནི་ང་ཚོ་གསུམ་དེ་གཏེར་དགོན་པ་སྐོར་ར་བརྒྱབ་སྟེ་ཡོད། ཡོད་སྐྱིད་པོ་འགྲོ་འདུག་ད་ར། ཕར་ཕྱོགས་ལ་ང་ཚོ་ཉི་མ་ཤར་གྱི་མི་འདུག་ཨ། བྱས་ཙང་དེ་ཚུར་ཕྱོགས་དེ་ལ་དེ་ཁུག་ཀྱོག་འགྲོ་ཁ་ལོར་ད་ཉི་མ་ཕོག་གི་མི་འདུག་ར། ནི་དགོང་དག་ལ་མ་གཏོགས་ཕོག་གི་མི་འདུག་ར། ནི་གྲང་མོ་འགྲོ་ཚོར་སོང་ར། ནི་དེ་ཉི་མ་ཡང་འགྲོ་བྱས་དེ་མཉམ་དུ་སྐོར་ར་རྒྱག་ག་སླེབས་ཤག་ཡིན། དེ་དེར་དགོང་པ་དེ་སྐོར་ར་ཅིག་རྒྱབ་ནས་འགྲོ་བསམས། ཕ་དེ་དེ་འདི་འདི་ཚོགས་ཚོགས་དེ་འདུག་ནི་མི་ཡང་ཞེ་དྲག་སླེབས་ཀྱི་མ་རེད། ཚོགས་པ་ཚོགས་དེ་སྐབས་སུ། བྱས་ཙང་སྐོར་ར་རྒྱག་ག་སླེབས་ཡིན། དེ་ག་རང་འགྲམ་ལ་ཡོད་ར་དགོན་པ། དེ་ནས་མགྱོགས་པོ་རང་ཚོགས་པ་གྲོལ་འགྲོ་གི་རེད། མཚམས་མཚམས་10ཕྱེད་ཀ་མཚམས་མཚམས་11ཕྱེད་ཀ་མཚམས་མཚམས་10པ་ཧར་ས་11དུ་བ་ལ་གྲོལ་གི་འདུག་ར། ཨ་ནི་ཚོགས་པ་གྲོལ་ཚར་ནས་ཁ་ལག་ཟ་ག་འགྲོ་ཡ་བྱེད། ཡང་བསྐྱར་ཁ་ལག་ཟ་དེ་སྐོར་ར་རྒྱབ། ཁ་ལག་ཟ་དེ་སྐོར་ར་རྒྱབ་བྱེད་བསྡད་མི་དེ། དེ་གཏེར་ཁ་དགོན་པ་གི་ཀེན་ཊིན་དེ་དེ་ལ་འདུག་ཨ་ནི་དེ་ལ་ད་ཀེན་ཊིན་དང་ཨ་ནི་འདྲ་ཀེ་ཧྥེ་འདུག་ཡ། གསུམ་བཞི་འདུག་མང་པོ་འདུག་ཕར་མདུན་ལ་གཅིག་འདུག་ཨ་ནི་དེ་བ་ལ་ཡང་མང་པོ་འདུག་དེ། དེ་ཚོ་ལ་ད་ནི་ཀོ་ཧྥི་བཏུང་མཁན་འགྲོ་ན། ཇ་བཏུང་གི་འགྲོ་ན། ཀེག་ཟ་མཁན་འགྲོ་ན། དེ་གཏེར་ཁ་དགོན་པ་ཡི་རྒྱབ་ལོགས་ལ་ཕེབས་ཤོག་ཨ་ནི་དེ་ནང་ལ་ད་དུང་བཙོང་ཡ་ཅ་ལག་འདྲ་བོ་བཙོང་ཡ་ད་མང་པོ་འདུག་ཕྲེང་བ་འདྲ་བོ་དང་དེ་འདུག་དེ་ད་ད་མ་དེ་བྱང་ཆུབ་སེམས་དཔའ་ས་ཡི་སྙིང་པོ་ཡོ། ཧ་གོ་གི་གིར་བོ་ཁྱེད་རང་ཚོ་བྱང་ཆུབ་སེམས་དཔའ་ས་ཡི་སྙིང་པོ་རེད་ཤག་དེ། དབྱིན་ཇི་ལ་དེ་བྲིས་བཞག་འདུག་ཁྱེད་རང་ཚོ་ནི་ཀློག་ཤེས་ཀྱི་ཡོད། ཀློག་འདོད་ཡོད་སོང་ན་དེ་ཀློག་ན་འགྲིག་གི་རེད། སྐོར་ར་གཅིག་བརྒྱབ་ནས་སླེབས་ནས་སྐོར་ར་གཅིག་ལ་ནི་ཨོ་སི་མང་པོ་རྒྱག་འདུག་ར། དེ་ཁ་ལག་དེ་ཚོ་ཟིན་སོང་། དགེ་སློང་དེ་ཚོ་ཨ་ནི་ཞལ་ལག་དེ་དེ་ནང་ལ་རེད་ཤག་གཏེར་ཁ་དགོན་པ་ནང་ལ། ཨ་ནི་ང་ཚོ་ཡང་ཁ་ལག་ཟ་འགྲོ་ཡ་ཡིན། དེ་རིང་ཕྱུ་པ་དེ་ནག་པོ་དེ་གོན་ཡིན། དེ་དེ་ཨེ་ཊེཆ་རེད། དེ་འོན་ཆུ་མཉམ་དུ་སྦྱར་བཞག་རྒྱུ་བྱེད་འོ་འདི་རེད། ཨ་ནི་ཞོགས་པའི་གྲང་གི་འདུག་ར། བྱས་ཙང་ཀོ་ཊི་ཡང་གོན་ནས་སླེབས་ཡིན་པ། ད་ལྟ་ཡང་ཚ་བ་འདྲ་བོ་ཚ་བསྡད་ཤག་དེ་ཁ་ལག་ཟ་འགྲོ་དུས་ཨ་ནི་ང་ཚོ་ཨ་ནེ་གཅིག་ཡོད་རེད། ཨ་ནེ་ཨུམ་སེ་ལགས་ངོ་ཤེས་མ་བྱེད། མཉམ་དུ་འགྲོ་དགོས་ལ་ཟ་ད་ང་ཚོ་མཉམ་དུ་ཁ་ལག་ཟ་འགྲོ་ཡ་ཡིན། ད་མང་ཆེ་བ་ཁ་ལག་ཟ་ཚར་ཡིན་ནའང་ཧ་གོ་མི་འདུག་ད་ང་ཚོ་ཏིས་ཕྱི་པོ་ཆགས་སོང་བྱས་ཙང་། དེ་ཁྱིམ་ཐོག་ཁ་དེ་ནས་དེ་དེ་ཤི་མི་དེ་ཚོ་ད་ད། ཁ་ལག་ཟ་ནས་ཉི་མ་དྲོ་དེ་ལ་རེསི་བྱས་ནས་དེ་དེ་ཤི། ཚོགས་པ་ཆུ་ཚོད་11ཕྱེད་ཀ་དེ་བ་ལ་གྲོལ་བ་ཡིན་ན་ཡང་བསྐྱར་དང་པོ་ཕྱེད་ཀ་ལ་ཡར་ཚོགས་ཀྱི་འདུག་བྱས་ཙང་ནི་དུས་ཚོད་མང་པོ་འདུག་ཡར་མར་འགྲོ་སོང་ན་འགྲོ་རེ་སྐོར་ར་བརྒྱབ་ནས་སླེབས་ན་ཡང་འགྲིག་ས་རེད། ཡིན་ན་ཡང་དཀའ་ལས་ཁག་གི་ར་སྙིང་རྗེ། ད་མི་ཚང་མ་ཁ་ལག་ཟ་ཁ་ཤས་ཟ་བཞིན་པ་རེད་ཤག་ཁ་ཤས་ཟ་ཚར་ཤག་རེསི་བྱས་བསྡད་ཤག་ཁ་ཤས་ཇ་བཏུང་བསྡད་ཤག་ཁ་ཤས་ཇུས་བཏུང་བསྡད་ཤག་ཁ་ཤས་ཀོ་ཧྥི་བཏུང་བསྡད་ཤག་ལེ། ནི་ལ་ཕིང་འདྲ་བོ་ཁྱེར་དེ་བ་ལ་བསྡད་ནས་བསྡད་དེ་འགྲོ་འདུག་གྲིབ་ནང་ལ་ཡང་རླུང་བསིལ་པོ་འདྲ་བོ་རྒྱག་གི་འདུག་དེ་ནས་ང་ཚོ་ད་གཞི་ནས་རེད་ཤག་མི་ཚང་མ་ཁ་ལག་ཟ་ཚར་ཡང་བསྐྱར་འགྲོ་དགོས་ཡང་ལྟོགས་ས་རེད། ང་ཚོ་ཟ་ཟ་བར་དུ། དེ་ངོ་ཤེས་ཀྱི་ཡོད་པས། ཁྱོད་ཚོ་ཡི་ངོ་ཤེས་སོང་ན་ལབ་པ་ལོ་སུ་རེད། དེ་མ་ཚད་ང་ཚོ་གྲོགས་མོ་རེད། དེ་དེ་རིང་ཉིན་གུང་གི་ཁ་ལག་དེ་འདྲ་འདྲ་བོ་རེད་ཤག་ཨ་མ། དེ་ཨོམ་ཟེ་ལགས་དེ་ག་ལ་ཞལ་ལག་ཉུང་ཉུང་ཅིག་མཆོད་ཀྱི་རེད་ལབ་ཡིན་དེ། མི་དེ་ཚོ་ད་རྒྱགས་པ་ཆགས་ཀྱི་རེད་ལབ་ནས་སེམས་ཁྲལ་རེད་ཤག་དེ་བྱས་ནས་ཌའེ་ཊི་བྱེད་འདུག་ལབ་དེ་ང་ད་ལྟ་ཁ་ལག་རྒྱགས་ཚད་ཟ་གི་རེད། ད་ཁ་ལག་ཟ་ཚར་སོང་། ཁ་ལག་ཟ་ནས་ནི་ང་ཚོ་དེ་ཕྱི་ལོགས་ཐོན་དེ་ཡོད། དེ་ཡ་ལྗང་གུ་རེ་ག་རེ་སྔོན་པོ་ཅིག་མཐོང་གི་འདུག་དེ་སྨོན་ལམ་ཚོགས་ས་རེད། ཨ་ནི་དེ་ནང་ལ་མཆོད་མེ་ཁང་འདུག་ཕ་ཕ་རྒྱབ་ལོགས་ལ། དེ་ནས་ད་གིན་ཡང་བསྟན་ཡིན་པ། ད་ག་འདྲའི་སྐྱིད་པོ་ཅིག་འདི་ཤག་མོ་ཧ་ང་ཚོ་ཡོད་ཀྱི་མདོག་ཧོ་དུང་དུ་ཡེ། ནས་ང་ཚོ་དེ་མི་འདུག་ད་ད་ལྟ་སྤྱི་བཏང་དེ་གར་ས་སྒོ་ད་ཕྱེ་ཡོད་མ་རེད། ད་ལྟ་ཁ་ལག་ཟ་ནས་ཡིན་ན་ཡང་ཏིས་བྱས་ལ་ཁོང་ཚོ་གཉིས་ཁ་ལག་ཟ་ཚར་ར། ང་རོགས་པ་གཉིས་ཁོང་ཚོ་གཉིས་ཕར་འགྲོ་ནས་སྒོ་ཕྱེ་རེད། ང་དེ་མར་འགྲོ་གི། ཨ་ནི་ཁོང་ཚོ་གཉིས་སྒུག་ལ་དེ་གསང་སྤྱོད་འདུག་དེ་རྒྱབ་ལ། ཨ་ནི་དེ་ཕར་ཕྱོགས་ལ་གྲྭ་པ་དེ་ཚོའི་གུར་རེད་ཤག་དེ་མདུན་ལ་ཨ་ནེ་དེ་ཚོའི་གུར་རེད་ཤག་དེ་དེ་བ་ལ་དེབ་འདྲ་བོ་བཙོང་ས་ཡང་དེ་འདྲ་མང་པོ་འདུག་དེབ་བཙོང་ས་འདུག་ལན་དེ་དེ་ནས་ནང་འགྲོ་ཡ་རེད། ཚང་མ་བཀག་ནས་བཞག་ཤག་ར། ཨ་ནེ་དེ་ཚོའི་དེ་བསྡད་ས་དེ་གུར་ནང་ལ་ཡ་འགྲོ་ས་དེ་ཚང་མ་བཀག་ནས་ནི་གེ་ཊི་སྒོ་རྒྱག་ཡ་གི་བཟོས་བཞག་འདུག་ཨ་ནི་ངོ་ཤེས་པ་དེ་ཚོ་ས་ལ་འགྲོ་ཡ་ཡིན། ད་ལྟ་ཡོད་ཡོད་ཚ་བོ་འདུག་ད་འོ་ནི་གུར་ནང་ལ་ད་དཔེ་ཚ་བོ་འདུག་ལབ་ཡི་འདུག་ར། ཨ་ནི་ཚ་བ་དཔེ་འདུག་ལབ་སོང་། ད་དེ་ནི་ཕར་འགྲོ་ནས་ལྟ་གོ་དེ་ཚོར་བ་ཅིག་མྱང་དགོས་ལབ་ཡ་མི་འདུག་ང་ཚོ་ད་རུམ་ལ་བསྡད་ཡོད་ར། གྲང་གི་འདུག་ང་ད་ཡ། ཨ་ནི་དེ་ཕྱི་ལོགས་ལ་ཡིན་ན་ང་ར་གུར་དེ་དེ་སྲབ་སྲབ་ར། ཉི་མ་ཚ་བོ་ཚ་བོ་ལ་ཡིན་བྱས་ཙང་ཚ་བོ་ཚ་ཡོད་ས་ར། ཡིན་ན་དེ་འགྲོ་ནས་ལྟ་གོ། ད་ཞེ་དྲག་སྐད་རྒྱག་ཡོད་མ་རེད། ཡིན་ན་སྒར་ཆེན་ལ་མི་ཚང་མ་ཉལ་བསྡད་ཤག་ར། ད་ལྟ་ཁ་ལག་ཟ་ར་ཚང་མ་གཉིད་ཁུག་ཡོད་ཀྱི་དུས་ཚོད་རེད་འདུག་ཨ་ནི་ཉལ་བསྡད་འདུག་ཁ་ཤས་ཁ་ཤས་ལངས་བསྡད་ཤག་ཕ་ཕ་ཐ་མ་ཐ་མ་འགྲོ་གི་མ་རེད་དེ། ད་ལྟ་གུར་ནང་ལ་དེ་འདྲའི་ཉལ་གི་རེད་ཁོང་ཚོ་དེ། མི་10འདུག་ཁ་ཤས་ལ་ཁ་ཤས་ལ་12། ཁ་ཤས་ལ་13། ཁ་ཤས་མི་དགུ་འདྲ་བོ་རེད་ཤག་ར། དེ་ཚང་མ་གཉིད་ཁུག་བསྡད་ཤག་ཡོད་ཡོད་ཚ་བོ་འདུག་ལ། ཡོད་ཡོད་ཚ་བོ། རླུང་འགྲོ་ཡང་རྒྱབ་བསྡད་ཤག་དེ་མཐོང་གི་འདུག་གུར་ཚང་མ་རླུང་འགྲོ་ཅིག་འདུག་ སྙིང་རྗེ་དེ་ཁོ་ཚོ་ད་ཁ་ཤས་དེ་ལ་ཕྱི་ལོགས་ལ་ཉལ་བསྡད་ཤག་ནང་ལ་ཡོད་ཚ་བོ་འདུག་ཕྱི་ལོགས་ལ་ཡིན་ནའི་རླུང་འགྲོ་རྒྱག་གི་འདུག་ར། དེ་བཞིན་དེ་བསིལ་པོ་འདུག་ཕར་ཕྱོགས་ལ་དེ་སྨོན་ལམ་གྱི་ཀེ་ཧྥེ་འདུག་སྨོན་ལམ་གྱི་ཀེ་ཧྥེ་དེ་ནི་ཕར་མཐོང་གི་འདུག་ད། ཨོ་ཡེ་ང་ལ་ཀོ་ཧྥེ་ཅིག་སྤྲད་ལབ་ཡིན་པས་ཏག་ཏག་ཁོ་རང་དེ་དེ། དེ་ཨ་ནེ་དེ་ཚོ་གི་གུར་ཡོད་ཨ། དེ་ལ་སྦྱར་ནས་འདུག་ཨ་ནི་བཀག་བཞག་འདུག་ར། ཡིན་ནའི་ཏིས་ཏིས་མཐོང་གི་འདུག་དེ་ནི་ད་ལོག་འགྲོ་གི་ཡ་ལ། ཨ་ནི་ད་ཚོགས་པ་ཡང་ཚོགས་རོགས་འདུག་ཆུ་དང་པོ་ཕྱེད་ཀ་སིམ་འགྲོ་འདུག་ཆུ་དང་པོ་ནས་ཡོད་མི་དེ་ཚང་མ་ག་ལེ་ག་ལེ་བྱས་ནས་སླེབས་འདུག་དེ་ནང་ལ་དེ་བསིལ་བ་རེད་གུར་ལས་དེ་བྱས་ནས་མི་དེ་ཚོ་དེ་ལ་སླེབས་འདུག་དེ་ཐོག་ཁ་ལ་ལས་ཁུངས་དེ་འདྲ་དེ་ལ་འདུག་ཨ་ནི་ཐོག་ཁ་ནས་མར་འདུག་ལྟ་ན་ཨ་ནི་འགྲོ་མཐོང་གི་འདུག་དེ་ད་ལྟ་སྨོན་ལམ་ཚོགས་བཞིན་པ་རེད་ཤག་ད་དགོང་དག་ཆགས་ཚར་སོང་། དེ་ལ་དེ་ནས་དགོང་དག་ཆགས་ཚར་སོང་། དེ་ཁ་སི་ཊ་མར་ཁ་ཤས་སླེབས་ར། ཁ་ཤས་ལ་ནི་མང་པོ་ཅིག་སླེབས། ད་ཁ་ཤས་འགྲོ་ཚར་སོང་ནི། ད་ང་ཚོ་ཏིས་ཆེ་ལ་སྒོ་རྒྱག་ཡིན། དགོང་དག་ཆགས་ཚར་སོང་། སྒོ་རྒྱག་ནས་ཁ་ལག་ཅིག་ཟ་བྱས་ནི་མཆོད་རྟེན་སྐོར་ར་ཅིག་འགྲོ་བསམ་སོང་། བྱས་ཙང་དེ་ཕྱི་ལོགས་ལ་ལྟ་ད། ཨ་ནི་ང་ཚོ་ད་དེ་ནས་ཕར་འགྲོ་དེ་ཨོ་ཊོ་རིག་ཤ་ག་ལོར་དེ་རིག་ཤ་རེ་གར་ཅིག་འགྲོ། དེ་ནས་འགྲོ་ལ་ནི་དེ་ནས་མཆོད་རྟེན་བར་དུ་འགྲོ་ཡིན་ན་སྒོར་མོ་10་10་རེད་ཤག་ཡིན་ནའི་ཁ་ཤས་དཔེ་རིག་ཤ་བ་ལ་དེ་ཚོ་ར་དཔེ་མ་རབས་འདུག་གས། ཁ་ཤས་ལ་ཡང་ང་ཚོ་གསར་པ་རེད་བསམ་ནས་ཡང་སྒོར་མོ་50་སྤྲད། སྒོར་མོ་100་སྤྲད། སྒོར་མོ་ག་རེ་50་མི་ཁ་ཤས་ད་སྤྱིར་བཏང་འདི་ལ་མི་ལྔ་འགྲོ་ཤོང་གི་ད། མི་ལྔ་ཤོང་ན་སྒོར་མོ་50་ར་10་10་བྱས་ནས་ནས་ཡང་མཚམས་མཚམས་དེ་ཡང་དཔེ་པེ་ཤ་མང་ང་ཐེ་བ་སྤྲད་ར་བ་ནི་སློང་གི་འདུག་ད་ར་ཧ་མ་གོ་ར་ཡིན་དུས་ཚོད་ལ། ཨ་ནི་ནས་ཡང་སྒོར་མོ་10་10་རེད་ཤག་ནས་འདི་ད་འགྲོ་དེ་ཡོད་དེ་གྲང་མོ་འགྲོ་འདུག་ད། ཕར་འགྲོ་ལམ་སང་དུག་ལོག་བརྗེ་པོ་རྒྱབ་ནས་སླེབས་ཤག་ཡིན་པ། ཕྱུ་པ་དེ་ཡི་སྒོ་ནས་ཡང་དེ་དཀའ་ལས་འགྲོ་འདུག་ར། ཕྱི་ལོགས་ལ་ཅིག་ཅིག་ད་གྲང་གི་འདུག་ཨ་ནི་བྱས་ཙང་། ད་ཕོན་འདི་འདི་ལ་བཞག་ནས་མཆོད་རྟེན་སྐོར་ར་ཅིག་འགྲོ་ནས་སླེབས་ཡ་ཡིན། དེ་ཕྱི་ལོགས་ལ་གེཊ་ཅིག་འདུག་ད་དུང་གང་ཡིན་ཅིག་ཕེ་སི་ཊི་བལ་འདྲ་ཅིག་ཡོད་རེད་ལབ་འདི་ལ་བཅར་ཤག་དེ། ནས་མཆོད་རྟེན་གྱི་ཕྱི་ལོགས་ལ་དེ་འདྲའི་དགོང་དག་གི་རྣམ་པ་དེ་འདྲའི་འདྲ་བོ་ཅིག་རེད་ཤག་དེ། མི་དེ་ཚོ་སྐོར་ར་འགྲོ་ནས་ཚུར་ལོག་སྟེ་མི་མང་པོ་ཡོད་འདུག་ཡོད་མང་པོ་ཡོད་མང་པོ། ནི་ཕོན་འཇོག་ས་དེ་ཚོ་བང་རེད་ཤག་བང་། དཔེ་ཁོ་རང་བང་སྒྲིག་ཡོད་འདུག་མཚམས་མཚམས་དུ་ཕོན་མ་འཁྱེར་ནས་སླེབས་ན་ཡག་ཤོས་རེད་ཤག་ར། ཕོན་འཁྱེར་ར་དེ་ལ་སླེབས་དུས་སྐབས་སུ་ཡང་ཕོན་བཞག་ཡ་ཆེད་དུ་ཡང་བང་སྒྲིག་ར། དེ་རྗེས་ལ་ཡང་སྐོར་ར་འགྲོ་སྐོར་ར། ད་སྐོར་ར་འགྲོ་ནས་སླེབས་ཚར་ཡིན། སྐོར་ར་ལ་མི་མང་པོ་ཞིག་འདུག་ར། སྐོར་ར་འགྲོ་སླེབས་ཕོན་དེ་ཚོ་ལེན་ཚར་ཡིན། རེད་ད་ཕོན་འཇོག་ཡ་ཆེད་དུ་བང་སྒྲིག་དེ་ར་ཨ་ནི་སྐོར་ར་ལ་ཐར་ཡ་མེད་ཡོད་ཅེས་ཡོད་ཅེས་ལ་མི་མང་དྲགས་ནས། དཔེ་མི་མང་པོ་རེད་ཤག་དེ་ནས་ཚང་མ་ལ་ཐུགས་རྗེ་གནང་། ད་ལྟ་བར་དུ་ལྟ་བ་ལ་ནི་དེ་ཕོན་དེ་ཚོ་བཞག་ས་དེ་ལ་རེད་ཤག་ལོ། ཕོན་དང་ཀེམ་ར་དང་ཚང་མ་བཞག་འདུག་ཀེམ་ར་དེ་ཚོ་ནང་ལ་འཁྱེར་སོང་ན་ནི་དངུལ་སྤྲད་དགོས་རེད་ཟེར་ནས་ཕོན་དེ་དངུལ་སྤྲད་ན་ཡང་འཁྱེར་བཅུག་གི་མི་འདུག་དེ་ལྟ་ད། དེ་ལྟ་ད་མི་དེ་ཚོ་འདི་ཕོན་བཅོལ་དུས་སྐབས་སུ་བང་སྒྲིག་སྒྲིག་ཡང་ཚུར་ལེན་དུས་སྐབས་སུ་བང་སྒྲིག་སྒྲིག་སྒྲིག་ནས་འགྲོ་འདུག་གས། དེ་ནས་ཚང་མ་ལ་ཐུགས་རྗེ་གནང་། བའི་བའི། ནི་ང་དེ་རིང་གི་ཅིག་བི་ཌི་ཡོ་དེ་བི་ལོག་དེ་དེ་ག་རང་མཚམས་བཞག་གི་ཡིན། དེ་ནས་ཁྱེད་རང་ཚོ་གསར་པ་ཡིན་ཚོ་ནས་སབ་སི་ཀ་རབ་བྱེད་རོགས་བྱེད། ཨ་ནི་བི་ཌི་ཡོ་དེ་སྣང་བ་འགྲོ་ན་ལའིཀ་བྱེད་རོགས་བྱེད། ཀོ་མེན་ཊི་བྱེད་རོགས་བྱེད། ཨ་ནི་ནེག་སི་ཊི་བི་ཌི་ཡོ་ལ་ཐུག་གོ། བའི་བའི།